ཁམས་བཟང་། བཀྲ་ཤིས་བདེ་ལེགས། ད་ངས་འདི་ཀི་ལིར་ཀོ་མེན་བྱེད་ཤོག་ཨོ་ཁེ། ཡ་ད། སྤྱི་བཏང་གི་ད་ག་ལ་བ་རེད། སྐད་ཆ་མང་པོ་ཅིག་བཤད་རག་མི་འདུག་ར། ཡིན་ནའི་ངས་ཁྱེད་རང་ཚོ་ལ་ད་ཅིག་རི་མཱག་ལབ་དགོས་ར། ཆུང་ཆུང་ཅིག་མདང་དགོང་ང་ལ་ཐོབ་རྒྱག་དགོས་རྒྱ་ད་དྲང་པོ་ལབ་དགོས་ར། ད་རིང་འདི་ཁེ་ན་ཌ་ནང་ལ་དང་པོ་ཡིན། ཚར་དང་པོ་འདྲ་བོ་ཅིག་ད་འདི་ཡིན་ན་ནི་ཊོ་རོན་ཊོ་ནང་ལ་ཚར་དང་པོ་འདྲ་བོ་ཅིག་སྤྱི་བཏང་གི་མི་ནམ་རྒྱུན་རྙོག་དྲ་བཟོས་བསྡད་མཁན་འདྲ་བོ་ཅིག་གིས། ཨ་ནི་ཁོ་རང་བརྒྱ་ཆ་100་ནས་100་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བྱེད་བསྡད་མཁན་ལབ་དགོས་རོ། མདང་དགོང་ར་སི་ཏེས་རོ། མདང་དགོང་དེ་ལ་ཅིག་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ལ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ལ་རོ། མདང་དགོང་དེ་ལ་ཅིག་གཞས་པ་གཞས་མ་དེ་འདྲ་སླེབས་རོ། གཞས་པ་གཞས་མ་དེ་འདྲ་སླེབས། ཨ་ནི་ཅིག་ཁ་ལ་འོར་ད་དཀོན་མཆོག་གསུམ་ཚེ་ཚེ། གཞས་པ་གཞས་མ་དེ་འདྲ་སླེབས། སྒོར་གཞས་འཁྲབ། ང་དགོང་དག་མཚན་ཆུ་ཚོད་12་དང་ངས་དུས་ཚོད་ལྟ་ཡིན། དུས་ཚོད་ཏག་ཏག་བཀག་ཡོད་རོ། དུས་ཚོད་དེ་ག་དུས་རེད་ལབ་ན་དགོང་དག་ཆུ་ཚོད་12་དང་སྐར་མ་19་ལ། ཨ་ནི་ང་བོད་རིགས་སྤྱི་མཐུན་ཚོགས་པ་གངས་ལྗོངས་ཆོས་ལྡན་གླིང་ལ་ཡོད་རོ། འོང་དེ་ནས་མར་ཨེ་འདྲས་བྱས་ནས་སྤུ་གུ་བྱས། སྤུ་གུ་དེ་པང་ཁ་སྒང་ལ་འཁྱེར། ཨ་ནི་སྐྱེ་དམན་བྱས། མཉམ་དུ་བྱས་ནས་དེ་འདྲས་བྱས་ནས་མར་ད་སྤུན་ཀྱག་མང་པོ་ཞེ་པོ་སླེབས་བསྡད་ཡོད། མཉམ་དུ་སྤུན་ཀྱག་མང་པོ་ཞེ་པོ་སླེབས་བསྡད་ཡོད་རོ། དེ་ཡིན་དུས་ཙམ་པ་ལ་ང་དེ་འདྲས་བྱས་ནས་མར་ཕྱི་ལོགས་ལ་མར་ཐོན་ཡོང་དུས་ཙམ་པ་ལ། ཨ་ནི་དེ་ལ་ནམ་རྒྱུན་ཡོད་རེད། ཨ་མདོ་གཅིག་རེད་ད། ཨ་མདོ་སྐྲ་རིང་པོ་འདྲ་བོ་ཅིག་ཡོད་རེད། དེ་སྨྱོ་སང་སང་འདྲ་བོ་ཅིག་ཉི་མ་འཆམ་པོ་ཡོད་ད། ང་ཉི་མ་ག་ལ་བར་སྐད་ཆ་བཤད་ཡས་དེ་འདྲ་ཡོད། ག་ཅི་ལབ་ན་ང་ཚོ་དེ་བ་ཟ་ཁང་དེ་བ་སླེབས་དུས་ཙམ་པ་ལ་ང་ཚོ་བོད་པ་རེད་བསམ་ནས་སྐད་ཤེས་ཀྱི་ཡོད་རེད། ཨ་ནི་ད་རིང་ཁ་སང་ཁོ་རང་སྤྱི་བཏང་གི་སྤྱི་ཚོགས་ནང་ལོགས་ལ་ཁོ་རང་རྙོག་དྲ་ལངས་མཁན་འདྲ་བོ་བྱས། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཅིག་ཧ་ལོ་མ་སི་ད་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་མ་བྱས་ན་ཨ་ནི་ཁོའི་མིག་ལོག་ལྟ་ནས་འགྲོ་བསྡད་ཡ་འདྲ་བོ་ཅིག་ཡོད་རེད་བ། འོ་དེ་འདྲ་འདྲ་བོ་ཅིག་གི་ཨ་མདོ་ཅིག་ཡོད་རེད་ད། ད་ཁོ་རང་རྙོག་དྲ་རང་གི་རྙོག་དྲ་རང་གི་རྒྱུ་རེད་ཤག་ཊོ་རོན་ཊོ་ལ་སྲིད་ཟུར་ཕེབས་དུས་ཙམ་པ་ལ་ངོ་རྒོལ་རྒྱག་མཁན་ནང་ལ་དང་ཤོས་གྲས་རེད་རེད་བ། ཡིན་ནའི་ང་ངོ་རྒོལ་རྒྱག་ན་ཁོ་རང་རང་དབང་རེད། ང་གང་དགོས་ཀྱི་ལག་པ་འཆང་མེད། ནམ་རྒྱུན་ཡིན་ན་ད། ད་དེ་རིང་མདང་དགོང་དགོང་དག་ག་རེ་བྱས་ལབ་ན་རེད་བ། ཁ་ཐུག་འདྲ་བོ་ཅིག་ད་སླེབས་མ་སོང་། ཡིན་ནའི་ངས་འདི་གསལ་བོ་ཞུས་ན་བསམས། མདང་དགོང་ཁོ་རང་གཉིས་མི་གཉིས་སྐད་ཆ་བཤད་བསྡད་ཤག་ཁོ་ར་བཟི་བསྡད་ཤག་རེད་བ། ཨ་ནི་ཅིག་རྒྱབ་ལོགས་ནས་པག་པག་པག་ལབ་བསྡད་ཤག་ངེད་ཀྱི་སྤུ་གུ་ལ་ཨ་ཕ་འདྲ་བོ་ཅིག་ལབ་བསྡད་ཡོད་རེད་བ། ངའི་སྤུ་གུ་ལ་ངེད་ཀྱི་ཨ་ཕ། ངེད་ཀྱི་སྤུ་གུ་ལ་དེ་ཤོད་དང་ཅིག་ལབ་དུས་དེ་ཙམ་པ་ལ་སྐྱག་པ་ཨ་ཕ་འདྲ་བོ་ཅིག་ལབ་ཟེར་རོ། ང་ཇོ་རིན་པོ་སེམས་པ་ལ་སྐྱེ་དམན་དང་སྤུ་གུ་མེད་པ་ར་ཅིག་ཡིན་ན་རོ། ང་སྐད་ཆ་ཅིག་དྲིས་ས་རེད། ངས་ག་རེ་འགྲིག་མ་སོང་ལབ་ནས་རོ། གལ་སྲིད་འདི་དང་པོ་བྲིས་ཡོད་པ་ར་ཅིག་ཡིན་ན་རོ། ཨ་ནི་ང་ལ་དཀོན་མཆོག་གསུམ་རོགས་པ་ཉུང་ཤོས་ལ་རོ། ང་ལ་རོགས་པ་མི་10་15་ཅིག་ད། ང་ཚོ་ཚང་མ་ཅིག་བར་ཐི་ཌེ་པར་ཊི་ཅིག་ནས་ཚུར་སླེབས། ཨ་ནི་འདི་ནས་བྱས་ནས་ང་ཕ་གི་ལ་སྤུན་ཀྱག་མང་པོ་ཞེ་པོ་ཅིག་དེབ་ཅིག་ལ་ཐུག་སོང་བ། འདི་ཡིན་དུས་ཙམ་པ་ལ་ངེད་ཀྱིས་འདི་གོ་སོང་། ཡིན་ནའི་ང་དོ་སྣང་བྱས་ཡིན། འདི་ནས་མར་འགྲམ་འདི་ནས་མར་ང་འགྲོ་དུས་ཙམ་པ་ལ་ངེད་ཀྱིས་གོ་སོང་རོ། ཨ་ནི་ཨ་ཕ་འོ་འདི་འདྲ་ལབ་ཀྱི་འདུག་རོ། ང་དྲང་པོ་ལབ་དགོས། བཟོད་པ་སྒོམ་ཡིན་རོ། ཡ་བསམ་བློ་ཅིག་བཏང་ཡིན། ཨ་ཙི། ངེད་ཀྱིས་བཤད་ཡ་འདི། སྤྱི་ཚོགས་ཀྱི་གནས་སྟངས་ཤེས་ཀྱི་ཡོད་རེད་མ་གཏོགས་ང་རང་གི་གནས་སྟངས་ནི་གང་ཤེས་ཀྱི་མེད་མི་འདུག་བས། ཨ་ནི་སྤྱི་ཚོགས་སྒང་ལ་ང་སྐད་ཆ་བཤད་ནས་ད་ལྟ་མི་མ་དགའ་ཡ་ཆགས་བསྡད་ཡ་དེ། ངས་སྤྱི་ཚོགས་ཀྱི་གནས་སྟངས་ཅིག་སྒང་ལ་སྐད་ཆ་བཤད་ནས་ཨ་ནི་མི་མ་དགའ་ཡ་ཆགས་ཀྱི་ཡོད་ན་ནི་ད་འདི་སྤྱི་པའི་གནས་སྟངས་རེད། ང་རང་སྒེར་གྱི་འདི་སྒང་ལ་ལག་བསྟར་བྱེད་དགོས་ཡ་མི་འདུག་བསམ་ནས་རོ། སེམས་པ་ལ་ང་རང་སེམས་གསོ་ཅིག་བཏང་རོ། ཨ་ནི་མ་གཞི་ནས་ངེད་ཀྱིས་གལ་སྲིད་ལག་བསྟར་འདྲ་བོ་བྱས་ད་རིང་འདི་ལ་ཅིག་བཤད་རེས་འདྲ་བོ་ཅིག་བཏང་བ་ར་ཅིག་ཡིན་ན། ཅིག་ཕར་ཕྱོགས་ཚོ་གིས་ཚུར་ཅིག་ཞུས་སླེབས་པ་ར་ཅིག་ཡིན་ན། ངེད་ཀྱིས་མ་ཞུས་ན་ངའི་རོགས་པ་མང་པོ་ཞེ་པོ་ཅིག་ཡོད། འདི་ཚོ་ཚང་མ་གིས་ཅིག་སྡུག་ཅག་ཅིག་ཆགས་ཁ་ཆགས་ཁ་བྱས་ན་ཡག་པོ་མི་འདུག་བསམ། སེམས་པ་ཞེ་པོ་ནེམ་རྒྱལ་བ་རིན་པོ་ཆེ་སྒོམ་ནས་སླེབས་ཡིན་ད། རེད་བ་ཡ་དང་པོ། ཡིན་ནའི་ཁོ་རང་ཨ་མདོ། ད་ཨ་མདོ་སྐྲ་རིང་པོ་ལབ་ན་ཊོ་རོན་ཊོ་ལ་གཅིག་མ་གཏོགས་ཡོད་མ་རེད། དང་པོ་ར་བཟི་ནས་སྐད་ཆ་བཤད་ཡིན་ན། ཁོ་རང་གི་དངོས་ཡོད་ཀྱི་སེམས་པ་ལ་ང་ལ་དཀའ་ངལ་ཡོད་པ་ར་ཅིག་ཡིན་ན། ང་ག་དུས་ཤོག་ལབ་ན་ང་སྐད་ཆ་བཤད་ཡ་གི་འདོད་པ་ཡོད་རེད་བ། ཁྱེད་རང་ག་དུས་ཤོག་ལབ་ན་ས་ཆ་ག་བ་ལ་ཤོག་ལབ་ན་རེད་བ། ཁྱེད་རང་སྐད་ཆ་བཤད་ཡ་ཤོག་ལབ་པ་ར་ཅིག་ཡིན་ན་ང་ཡོང་ཡ་གི་འཆར་གཞི་ཡོད་ད། ཁྱེད་རང་མཉམ་དུ་ལ་ཁ་ཐུག་ཁ་ལ་ཐུག་ནས་རེད་བ། རབ་དྲག་བྱེད་དགོས་ན་ཡང་ངས་ཁྱེད་རང་ལ་ད་ལྟ་བར་དུ་དུས་ནམ་ཡང་མིག་ལོག་ལྟ་མ་མྱོང་། གང་དགོས་ཅིག་ལྟ་མ་མྱོང་། ཁྱོད་ཊོ་རོན་ཊོ་མི་ཚང་མ་ལ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་མ་བྱེད་མཁན་ཚང་མ་ལ་ཁྱོད་ཀྱི་མིག་ལོག་ལྟ་ནས་འགྲོ་བསྡད་ཡ་དེ་ཁྱེད་རང་ཏོག་ཙམ་ཅིག་ མཐོང་རྒྱ་ཆུང་དྲགས་གོ་རེད། ཆབ་སྲིད་མགོ་ཚོས་གོ་མ་རེད་རོ། ཨ་ནི་དེ་སྨྱོ་སང་སང་འདི་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད་རོ། འདི་ཚོ་ཚང་མ་དུད་འགྲོ་གི་ལས་ཀ་རེད། འཛིང་གཅིག་བྱེད་ཡ་ཅིག་འདུག་བ། དུད་འགྲོའི་ལས་ཀ་རེད་རོ། ཨ་ནི་དངོས་གནས་ཁོ་ར་བཟང་སྤྱོད་ཅིག་དང་མ་འགལ་བའི་ཐོག་ནས་རོ། ཁྱེད་རང་གི་དཀའ་ངལ་འདི་ཅོག་ཙེ་སྒང་ལ་བཞག་འདོད་ཡོད་ན། ཁྱོད་ང་ག་བ་ཤོག་ལབ་ན་ངས་སྐད་ཆ་བཤད་ག་ཡོང་གི་རེད་ད། རོ། འདི་ཡིན་དུས་ཙམ་པ་ལ་དང་པོ་དགོང་དག་སྤུ་གུ་དང་སྐྱེ་དམན་བྱས། ངའི་སྤུན་ཀྱག་མང་པོ་ཞེ་པོ་ཅིག་འགྲམ་ལ་ཡོད། ངོ་ཤེས་པ་མང་པོ་ཞེ་པོ་ཅིག་འགྲམ་ལ་ཡོད། འདི་ཡིན་དུས་ཙམ་པ་འདི་གིས་ཁྱོད་རང་སྐྱབས་རེད་མ་གཏོགས་རོ། ང་ཇོ་རིན་པོ་ཆེ་ཚོ་སེམས་པ་ནང་ལོགས་ལ་ཨ་ཙི། མི་གཅིག་གིས་འདི་ག་ཞིག་འགྲམ་ལ་སླེབས་ན་ང་བསྟན་འཛིན་ཡེ་ཤེས་འཁྱེར་མ་མྱོང་ད། རོ། ཡིན་ནའི་ཁྱོད་རང་ཐག་རིང་པོ་ཅིག་ལ་བསྡད་ནས་རྒྱབ་ལོགས་ལ་སྐད་རྒྱག་བསྡད་ཀྱི་འདུག་བ། རོ་ཡ། འདི་ཡིན་དུས་ཙམ་པ་ལ་ཁྱོད་རང་ར་བཟི་ཤག་དང་པོ་དེ་ལ། རོ། ངས་རབ་སི་ཅིག་ལ་ཡ་བྱས་ནས་ཆོ་ཡོད་རེད་པས་བསམ། རོ། བསམ་བློ་འདི་བཏང་ཡ། གལ་སྲིད་ཆང་རག་བཏུང་ནས་ཁྱོད་རང་གི་འདི་ཚོར་བ་འདི་བཀག་ཐུབ་ཀྱི་མི་འདུག་ན་ཆང་རག་བཏུང་རྒྱུ་ཡོད་མ་རེད། རོ་ཡ། ད་ལྟ་ང་ཚོ་ཊོ་རོན་ཊོ་ལ་ཁོ་རང་ནམ་རྒྱུན་ནས་རྙོག་དྲ་བསླངས་བསྡད་མཁན་རེད། གལ་སྲིད་སྔོན་མ་སྲིད་ཟུར་བློ་བཟང་སེང་གེ་ཕེབས་པའི་སྐབས་ལ། སྐད་འབོད་ངོ་རྒོལ་རྒྱག་ག་སླེབས་ནས་བེ་ནར་འཁྱེར་ནས་ངོ་རྒོལ་རྒྱག་མཁན་གྱི་ཨ་མདོ་དེ་རེད་རོ། སྔོན་མ་ང་ཚོ་ཕར་ཚུར་ཟ་ཁང་ནང་ལ་ཐུག་དུས་ཙམ་པ་ལ་ཧ་ལོ་བཀྲ་ཤིས་བདེ་ལེགས་ད་མི་འདུག་ད་ལྟ་བར་དུ་ཚིག་སྡུག་པ་བཅས་ལབ་མ་མྱོང་། སྐད་ཆ་བཤད་ཡ་ཡོད། ཐ་ན་སྤེན་པ་ཚེ་རིང་གི་རྙོག་དྲ་དེ་སླེབས་ནས་ཕྱིན་ནས་རོ། ཨ་ནི་ཁྱོད་རང་ང་ཚོ་མཉམ་དུ་ཡ་སྐད་ཆ་མ་བཤད། ཐག་རིང་པོ་ནས་བྲོས་འགྲོ་དགོས་ཡ་དེ་འདྲའི་གནས་སྟངས་ཆགས་ཀྱི་འདུག་བ། ང་ཡི་ཊོ་རོན་ཊོ་ལ་བསྡད་ཡོད་རེད། ཁྱེད་རང་ཡི་ཊོ་རོན་ཊོ་ལ་བསྡད་ཡོད་རེད་བ། འདི་བྱེད་དུས་ཙམ་པ་ལ་ངེད་ཀྱིས་ད་རིང་འདི་བཤད་ཡ་དེ་ག་རེ་ལབ་ན། སྤེན་པ་ཚེ་རིང་གི་རྒྱབ་སྐྱོར་དེ་ཚོ་གིས་བརྒྱ་ཆ་100་ནས་100་བྱེད་ཀྱི་འདུག་ད། རོ། འདི་ང་རང་རང་ལ་བྱུང་སོང་དང་པོ། བེད་ཁོ་རང་ཧ་ལ་མ་སི་ད། ཁོ་རང་ཚོ་གཞུང་ཟིན་མཁན་ཁོ་རང་ཚོ་ཡིན་བསམ་དུས་ཙམ་པ་ལ་ཁོ་བོད་མི་མང་ཚང་མ་ཁོ་ཚོའི་བར་ལ་ཡིན་བསམ་ཡས་ཀྱི་ཚོར་བ་ཆེན་པོ་ཅིག་ཡོད་རོ། སྤོབས་པ་ཆེན་པོ་ཅིག་འདི་བརྒྱ་ཆ་100་ནས་100་འདུག་རོ། དང་པོ་དགོང་དག་ང་ལ་ག་རེ་ཨ་ཕ་སྐྱག་པའི་ཨ་ཕ་ལབ་ནི་རོ། ངའི་སྤུ་གུ་ལ། སྤུ་གུ་མོ་ཊ་གི་ཕར་ཕྱོགས་ངོ་ཕྱོགས་ལ་འགྲོ་གི་འདུག་རོ། ཨ་ནི་སྤུ་གུ་གི་བསྡད་ས་དེ་མོ་ཊ་གི་ཚུར་ཕྱོགས་ངོ་ཕྱོགས་བཞག་ཡོད་བ། ངའི་སྐྱེ་དམན་གོ་མ་སོང་། ངས་ཚིག་གཅིག་ལབ་མེད། ག་ཅི་ལབ་ན། གལ་སྲིད་འདི་འདྲའི་ལབ་པ་ར་ཅིག་ཡིན་ན། སྐྱེ་དམན་གྱིས་ལན་རྒྱག་པ་ར་ཅིག་ཡིན་ན་ཡང་ང་ཚོ་ལན་ཅིག་འདི་བར་ལ་སྐད་ཆ་ཅིག་ཆགས་བསྡད་ཀྱི་རེད་བ། འདི་མ་ཆགས་ཡ་ཆེད་དུ་རོ། ད་ངས་དང་པོ་དཀོན་མཆོག་གསུམ་ལ་ཡིན་ད། ང་ཞེད་བཞག་པ་དང་སྐྲག་བཞག་པ་དེ་འདྲ་རྩ་བ་ཉིད་ནས་མེད། ང་གཉིས་གཉིས་ཆ་ཊོ་རོན་ཊོ་ལ་བསྡད་ཡོད་རེད་བ། གལ་སྲིད་ངོ་མ་ཁྱེད་རང་གིས་ད་ཅིག་བྱེད་ཡ་གི་ང་ལ་ཅིག་བྱེད་ཡ་གི་ནུས་པ་དང་བློ་ཁོག་ཡོད་པ་ར་ཅིག་ཡིན་ན་རོ། བསྟན་འཛིན་ཡེ་ཤེས་ག་བ་ལ་ཤོག་ལབ་ན་ཡོང་དགོས་རོ། ཁྱེད་རང་ག་རེ་བྱེད་དོ་ངས་ལྟ་ཡ་ཡིན། མི་འདོད། ཁྱོད་རང་ར་བཟི་ནས་སྐད་རྒྱག་ཡ་དེ་ལ་ངེད་ཀྱི་དང་པོ་དགོང་དག་རོ། བཟོད་པ་དཀོན་མཆོག་གསུམ། རྒྱལ་བ་རིན་པོ་ཆེ་ཚེ་བཙུགས་རོ། ངས་རྒྱལ་བ་རིན་པོ་ཆེ་སྒོམ་ཡི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཁང་དེའི་ནང་ལོགས་ལ་མི་འདོད། ངས་ཞབས་འདྲེན་ཅིག་མ་ཞུས་ན་བསམ་བསམ་འདྲ་བོ་ཅིག་དང་། ཨ་ཙི་ད་དེ་འདྲའི་རྒྱག་རེས་རྒྱག་ནས་མི་ཀླ་ཀློ་འདྲ་བོ་དེ་འདྲའི་མཉམ་དུ་ལ་ལག་པ་འཆང་ནས་ཆོ་མི་འདུག་ངའི་མི་ཚེ་ནང་ལོགས་ལ་ནོར་འཁྲུལ་ག་རེ་བྱས་ཡིན་ན་མི་ཀླ་ཀློ་དེ་འདྲའི་མཉམ་དུ་ལ་ཡང་ང་ཐུག་དགོས་འདུག་བ་བསམ་བསམ་འདྲ་བོ་མི་ཐེབས་ཆག་རོ། སྤུ་གུ་དང་སྐྱེ་དམན་ཡོད་དུས་ནང་མི་མཉམ་དུ་འགྲོ་བསྡད་དུས་ཙམ་པ་ལ་རྙེད་དཀོན་ད། ག་རེ་ཡིན་ལབ་དགོས་རོ་ཡ། དེ་ཡིན་དུས་ཙམ་པ་ལ་ད་ངེད་ཀྱིས་འདི་ཞུ་འདོད་བྱུང་སོང་། སྤེན་ཚེ་གི་རྒྱབ་སྐྱོར་དེ་ཚོས་ཀྱིས་དེ་འདྲ་བྱེད་སོང་ད། ཨ་ནི་འདིའི་འགྲམ་ལ་ད་དངོས་གནས་ཁོ་རང་འོང་བསྡད་དུས་ཙམ་པ་ལ་ར་འདིའི་འགྲམ་ལ་མི་བསྡད་འདུག་མི་བསྡད་ཡོད་དུས་ཙམ་པ་ལ་ཁོ་རང་གི་སྐད་འདི་ད་ངས་གོ་མ་སོང་རོ། ཡིན་ནའི་ཁོ་རང་ལ་ང་ནམ་རྒྱུན་སྐད་ཆ་བཤད་ཡས་ད་དེ་འདྲ་ཡོད་ད་རོ། སྐད་ཆ་བཤད་ཡས་ད་དེ་འདྲ་གི་སྐད་ཆ་བཤད་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་རོ། ཡིན་ནའི་ཁོས་ཀྱི་བཀག་ཡོད་དང་མ་ཡོད་དེ་ངས་ཧ་གོ་མ་སོང་། དངོས་གནས་བྱས་ན་དུས་ཚོད་སྐབས་ལ་བཀག་དགོས་རེད་བསམ་གི་འདུག་རོ། ཨ་ནི་སྤྱི་བཏང་གི་ང་ཚོ་ཆོལ་ཁ་ཕྱོགས་རིས་དང་དེ་འདྲས་ཀྱི་བྱས་ནས་རོ། ན་ཚ་འདི་བསགས་བསྡད་ན་དཀའ་ལས་ཁག་པོ་རེད་རོ། འདི་ཡིན་དུས་ཙམ་པ་ལ་ད་ལྟ་ཊོ་རོན་ཊོ་ལ་ཨ་མདོ་མང་ཆེ་ད་དྲང་པོ་ལབ་དགོས་ཉམ་ཆུང་རེད་རོ། མདོ་སྨད་ཀྱི་མི་མང་ཆེ་ཉམ་ཆུང་བྱས། ཁོ་རང་ཚོ་ཅིག་གུ་རུབ་འདྲ་བོ་བྱས་སྐད་ཆ་བཤད། ཨ་ནི་ཅིག་གནོད་སྐྱེལ་ཡ་གི་ལས་ཀ་འདི་ཤུགས་ཆེན་པོ་སྤེལ་གི་མ་རེད། ཡིན་ནའི་ད་ལྟ་ཨ་མདོ་ཟ་ལ་སྐད་འདྲ་བོ་སྐྲ་རིང་པོ་ཅིག་འདུག་རོ། འདི་གི་ཇོ་བོ་རིན་པོ་ཆེ་ཚོ་ཁ་སང་ཉི་མ་ཁོ་རང་མིང་ཧ་གོ་མེད། ཁོ་རང་སྤེན་པ་དེ་སྲིད་སྐྱོང་སྲིད་ཟུར་དེ་ཕེབས་དུས་ཙམ་པ་ལ་ངོ་རྒོལ་རྒྱག་མཁན་ནང་ལ་ཁོ་རང་དང་ཤོས་རེད། དང་པོ་ཁོ་རང་ནས་བེ་ནར་འཁྱེར་ནས་ལངས་བསྡད་མཁན་དེ་རེད་རོ། མི་ཁོ་རང་བེད་ཁོ་རང་ཕར་ལྟ་དུས་ནས་ཅིག་ཇག་པ་གི་གཡག་འདྲ་བོ་ཅིག་འདུག་རོ་ཡ། དེ་ཡིན་དུས་ཙམ་པ་ལ་འདི་ཚོ་ལ་བསླབ་བྱ་རྒྱག་དགོས་རེད། ད་ངོ་ཤེས་པ་ཡིན་ན་རེད། ད་དངོས་གནས་ཁོ་རང་རྙོག་དྲ་མ་དགོས་ན་བསླབ་བྱ་རྒྱག་དགོས་རེད། གཞན་པ་རྙོག་དྲ་ག་རེ་ཡིན་ན་འཁྱེར་ཤོག་རོ། ག་བ་ལ་ཡིན་ན་ག་བ་ལ་གཏུག་ལབ་ན་ཡིན་རོ། ང་དེ་འདྲའི་ཁྲིམས་ཐོག་ནས་གཏུག་དགོས་ཡིན་ན་འདྲ། ག་རེ་བྱེད་དགོས་ཡིན་ན་ང་སེམས་ཁྲལ་ཅི་ཡང་མེད། རྩ་བ་ཉིད་ནས་མེད། ད་དཀོན་མཆོག་གསུམ་མེད། ཡིན་ནའི་དང་པོ་དགོང་དག་རྒྱལ་བ་ཡིད་བཞིན་ནོར་བུ་ཚེ་བཙུགས་ངས་རྒྱལ་བ་རིན་པོ་ཆེ་གི་རོ་ཞལ་རས་དེ་སེམས་པ་ལ་བཞག་ནས་ད་ང་སེམས་པ་ནེམ་ནས་འགྲོ་བཞག་ཡིན། དཀོན་མཆོག་གསུམ་ངོ་ཤེས་པ་རོགས་པ་ཅིག་ཡོད་རོ། དེ་འདྲའི་གྲས་རྙེད་དཀོན་མ་ཡོང་མ་གཏོགས་རོ་ཡ། དེ་འདྲའི་རྙེད་དཀོན་ག་བྱ་ག་བྱེད་ན་རོ། ཇོ་བོ་རིན་པོ་ཆེ་ཚོ་མགོ་ཁྱོད་རང་ཚོ་བཙུགས་ན་རོ། གཞུག་གུ་ངས་སྐྱེལ་གྱི་རེད་ད། ཇོ་བོ་རིན་པོ་ཆེ་ཚོ་བསྟན་འཛིན་ཡེ་ཤེས་ག་རེ་མ་འཇོན་ན་མ་འཇོན་རོ། ངའི་གཞུག་གུ་སྐྱེ་གི་རེད་རོ། ཨོ་ཚེ་ཟིན་མི་སྲིད་བྱས་ལ་ཡ་ཡ་ཚང་མ་ལོ་ཚེ་རིང་འདི།